དང་གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞེ་ན། སླེབས་ལ་ཉེ་བའི་གཉེན་སྟོན་མཛད་སྒོའི་གྲ་སྒྲིག་ཁ་ཟས་བཟོས་པའི་སྐབས་ཀྱི་བརྙན་པར་ཚན་པ་ཅིག་ཡིན། དེ་ཡང་ས་གནས་ནིའུ་ཇར་སི་དུ་རྟེན་གཞི་བྱས་པའི་འབྲོག་པ་གླེང་སྟེགས་ཁང་གི་ཚོགས་མི་ཚེ་སྨོན་གླིང་སྤེན་པ་ལགས་ཀྱི་བུ་མོའི་གཉེན་སྟོན་དགའ་སྟོན་རྟེན་འབྲེལ་མཛད་སྒོ་འདི་བཞིན་རིང་མིན་སྤྱི་ཟླ་6པའི་ཚེས་14་རེས་གཟའ་སྤེན་པའི་ཉི་མ་དེར་གཏན་འཁེལ་བ་འདུག་ས་རེད། དེ་སོང་ཙང་དེ་རིང་ང་ཚོ་འབྲོག་པ་གླེང་སྟེགས་ཁང་གི་ཚོགས་མི་ཁག་ཅིག་དང་། ད་ག་ནང་བཞིན་ཚེ་སྨོན་གླིང་སྤེན་པ་ལགས་ཀྱི་གཉེན་ཉེ་འབྲེལ་ཁག་ཅིག་བཅས་ང་ཚོ་མཉམ་རུབ་ཐོག་ནིའུ་ཇར་སི་དུ་གང་ལྟར་ཁ་ཟས་དུ་བཟོ་གི་ཡོད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་ཐུང་ཐུང་ཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་དང་། ཡང་སླེབས་ལ་ཉེ་བའི་སྤྱི་ཟླ་6པའི་ཚེས་14་ཉིན་མོ་དེ་ལ་གཉེན་སྟོན་མཛད་སྒོ་དུ་ཚོགས་གནང་གི་ཡོད་རེད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་དེ་སྐབས་དེ་དུས་དུ་ཕུལ་ཡ་ཡིན་ཞུ་ཡ་ཡིན། སྒོག་པ་བཏབ་འདུག་ཕྲུ་གུ། འདི་ནས་ཚུར་ཊོ་མ་ཊོ་རེད། འདི་པད་མ་བཏབ་འདུག་པད་ཁ། ག་གི། འདི་མིན་འདི་རེད། མིན་འདི། འདི་ཞོག་ཁོག་རེད་འདུག་འདི་མིན་འདི། མིན་འདི་ག་གྲུམ་ས་ག་གྲུམ། མིན་འདི། འདི་མོག་མོག་ཟེར་ན་ཞིམ་པོ་ཞིག་ཡོད་རེད། ཆུ་བྱེ་རེད། ད་འདི་ཐང་ཐོབ་པ་སི་ཊོ་བེ་རི་སྐྱེས་བཞག་སྟེ། སི་ཊོ་བེ་རི་སྐྱེས་འདུག་དེ། ཨོ་འདི་ཐང་དེ་རེད། ཆུང་ཆུང་། ང་ཚོའི་ལུང་པ་དེ་ཡུལ་བོད་གང་དང་མང་པོ་ཞིག་སྐྱེ་གི་རེད་དེ། པད་མ་ར་གོང་ར། ཚང་མ་བཏབ་འདུག་ཨ་དེ་ན། གཉིས་པ་རེད་འདུག་ཨ་ལེ་མོ། ད་དེ་ཐུ་བོ་བསྐོལ་ན་ཡང་ཞིམ་པོ་ཞིག་ཡོད་རེད། ད་འདི་བཟོས་ལེ་ན་ཐུ་བོ་བསྐོལ་དགོས་རེད་འདུག་ཨ། གཉིས་པ་རེད། དེ་ད་སྤེན་པ་ལགས་ཀྱི་གཟིམ་ཁང་། དེ་ནས་ཡར་འདུག་ཕེབས་པ་ཡིན་ན། ཐབ་ཚང་དེ་འདུག་ཨ། དེ་ཐབ་ཚང་བྱས། དེ་ནས་ཚུར་ཕེབས་པ་ཡིན་ན་ཞལ་ལག་མཆོད་ས། ད་ང་ཚོ་དེ་ཉིན་གུང་གི་ཞལ་ལག་ད་འདི་མཐོང་ས་གང་འདི་ལ་དེ་རེད། མཆོད་ཁང་། མཆོད་ཁང་དེ་འདུག་ཨ། ཨ་ནི་སྐུ་གསུང་ཐུགས་རྟེན་དུ་དེ་གཅིག་པ་དེ་ཡོད། འདི་མཆོད་ཁང་བྱས། དེ་ནས་མར་ཕེབས་པ་ཡིན་ན། ད་འདི་དེ་རེད། ཚོམས་ཆེན། ཡི་གེ་རུམ་ཞུ་གི་ཚོམས་ཆེན་འདུག་ཨ། ཚོམས་ཆེན་བྱས། ད་འདི་ད་གིན་གྱི་དེ་ཞལ་ལག་མཆོད་ཡོད་བྱས། ཞལ་ལག་མཆོད་དེ་ནས་ཡར་ཕེབས་པ་ཡིན་ན་དེ་ཚོམས་ཆེན་ལ་སླེབས་འདུག་ཨ། དེ་ཚོམས་ཆེན་དེ་འདུག་ཨ། ཡང་དེ་འདྲ་ཞིག་མཉམ་སྤྱོད་ཞུ་འདུག་ད་ང་ཚོ་མར་ལོག་ཡོང་གི་ཡོད་དོ། ང་གཟིམ་འཇག་གནང་དགོས།